དགོངས་དག་འདི་གར་ཟེར་དེ། སྒྲ་འཇུག་འདི་བྱེད་ཀྱི་ཟེར་དོ། ཨོ་ངས་ད་ཡི་བརྗེད་སོང་བསམ་སོང་། རྒན་གྱིས་སྒྲ་འཇུག་བྱེད་ཡ་དེ་བྱེད་མི་འདུག་བསམ་ཡ། ལགས་སོ་རྒན། ལགས་སོ་ལགས་སོ་ལགས་སོ་ལགས་སོ། འོ་དེ་ནི་ད་གྱོན་ཆས། ཨ་ནི་ང་ཚོ་གྱོན་ཆས་ཀྱི་སྐོར་ཡིན་ད། ལགས་སོ། ད་གྱོན་ཆས་ཀྱི་སྐོར། ད་འདི་དུས་རྒྱུན་དུ་ལ་ཡང་ང་ཚོ་བེད་སྤྱོད་གཏང་དགོས་རེད་ད། ཡང་ནས་ཡང་དུ་བསྐྱར་དུ་འདི་ཁྲིད་དེ་རེད་བ། ཨ་ནི་ང་ཚོ་ག་རེ་རེད་ཟེར་ན་དུས་རྒྱུན་དུ་ལ་ཡང་ང་ཚོ་བེད་སྤྱོད་གཏང་ཡ་རེད། དེ་ཡིན་དུས་ལ་ང་ཚོ་ཚང་མས་ཀྱི་འདི། ད་རྣམ་པ་ལྷན་རྒྱས་མང་པོ་ཅིག་ལ་འདི་ཁྲིད་ཚར་ཡོད་རེད། ཡིན་ན་ཡང་ད་ཅིག་ཉོབ་དཔེ་མང་པོ་ཅིག་ཤེས་དེ་ན་ཉོབ་གི་འདུག་བསམ་བསམ་ཅིག་མི། དེའི་བསམ་བློ་ནི་མི་འཁོར་རོགས་བྱེད། ག་རེ་རེད་ཟེར་ན། ང་ཚོ་དུས་རྒྱུན་དུ་བེད་སྤྱོད་ཆེ་ཤོས་དེ་དུག་ལོག་རེད་བ་ཡ། ཞོགས་ཀས་ཡར་ལངས་ན་དུག་ལོག་གོན་དགོས་རེད། མར་ཉལ་ན་ཉལ་ཆས་གོན་དགོས་རེད། ཕར་འགྲོ་ན་ལྷམ་གོག་གོན་དགོས་རེད། ཚུར་ཡོང་ན་འོག་འཇུག་གོན་དགོས་རེད། གོས་ཐུང་གོན་དགོས་རེད། དེ་ཡིན་དུས་དུས་རྒྱུན་དུ་ལ་ཡ་འདི་ག་རེ་རེད་ཟེར་ན་ཕ་མ་ཚོ་ལ་ཡ། བོད་སྐད་ཐོག་ནས་སྐད་ཆ་བཤད་ནས་རེད་བ། བྱས་སོང་ན་ཁྱོད་རང་དཔེ་ཡག་པོ་ཡོད་རེད། དེ་མ་ཟད་པའི་འདི་ཚོ་གི་ཨ་ནི་དག་ཆ་དེ་ཚོ་ངེས་སོང་ན། ཡག་པོ་ཡོད་རེད། དཔེར་ན་ང་ཚོ་གི་ས་སྐྱ་ལེགས་བཤད་དེ་ཚོ་ག་རེ་ཟེར་བ་རེད་ཟེར་ན། ཉི་མ་རེ་རེ་ཚིག་རེ་བཟུང་ཟེར་རེད། ཉི་མ་རེ་རེ་ཚིག་རེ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 ་འཇུས་ནས། གང་ཞིག་200་སོང་བ་ན་ཚིག་100་མ་ལུས་ཁོང་དུ་ཆུད་ཟེར་བ་རེད། ཨ་ནི་ཉི་མ་100་སོང་ན་ཁྱོད་རང་ཚིག་100་ཁོང་དུ་ཆུད་ཡོང་རེད། ཉི་མ་200་སོང་ན་ཁྱོད་རང་ཚིག་200་སླེབས་ཡོང་རེད་ཟེར་བ་རེད། དེ་དཔེ་གོ་ཡ་ཡོད་རེད། ང་ཚོ་སློབ་གྲྭའི་སྐབས་ལ་དགེ་རྒན་ཚོ་གིས། ཁྱེད་ཚོ་རྟག་ཏུ་ཚིག་རེ་རེ་འཇུས་ཐུབ་ཀྱི་མ་རེད་གསུང་གི་ཡོད། ད་དེ་དགེ་རྒན་གྱིས་ང་ཚོར་དེ་ག་སེ་མཐོང་ཆུང་གནང་གི་འདུག་བསམ་གྱི་ཡོད། ཁོང་ཚོ་ཡོད། ཡིན་ན་ཡང་ག་རེ་རེད་ཟེར་ན། རྗེས་ལ་དེ་འདྲ་རེད་མི་འདུག་ཚིག་རེ་རེ་གསར་པ་ཟིན་ཡོང་དུས་ལ། ཉི་མ་20་ཟེར་དུས་སྣང་དག་མི་འདུག་ཚིག་20་ཡོང་གི་འདུག་དེ་ནས་ཉི་མ་30་ཟེར་སླེབས་ར། ཉི་མ་30་སླེབས་དུས་ལ་ཚིག་སྔས་མ་དེ་བརྗེད་འགྲོ་འདུག་ད་ཉི་མ་100་སླེབས་ན་ཚིག་སྔས་མ་དེ་དཔེ་དེ་ཧ་ལམ་བསྡད་ཀྱི་མི་འདུག་འོ་དེ་ཡིན་དུས་ལ་ག་རེ་རེད་ཟེར་ན་ཉི་མ་རེ་རེ་གི་ཚིག་རེ་རེ་ཟིན་ཡག་དེ་སྣང་ཆུང་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། ཉི་མ་རེ་རེ་གི་ཚིག་རེ་རེ་འཇུས་སོང་ན་ཁྱོད་རང་མཇུག་མ་ཚིག་མཛོད་ནང་བཞིན་ཆགས་ཀྱི་རེད། འོ་དེ་ཡིན་དུས་ལ་ཡ། ད་ལྟ་ངས་གཙོ་ཆེ་ཤོས་དེ་དུག་ལོག་གི་མིང་ཁྱོད་ཚོ་གི་ཤེས་ཀྱི་རེད། དེ་ནི་ཡིན་ན་ཡང་བག་ཆགས་དེ་ཡག་པོ་ཡོང་བའི་ཆེད་དུ་འོ་འདི་འདྲ་སེ་ཁྲིད་ཀྱི་ཡོད། འོ་དེ་གཅིག་ཞུ་བ་ཡིན། དེ་ནས་ང་མཉམ་དུ་ལ་ཡ་ངས་དང་པོ་ངས་འདི་ནས་མར་སློབ་ཚན་ཁྲིད་ཡོང་དུས་ལ་ཁྱོད་ཚོ་ང་མཉམ་དུ་འབྲི་དེབ་ཅིག་རྒྱག་རོགས་གྱིས། འབྲི་དེབ་དེ་ངས་དམིགས་ཡུལ་ག་རེ་བཟུང་གི་ཡོད་ཟེར་སོང་ན་ཁྱོད་ཚོ་མ་འོངས་པ་བོད་ཡིག་ཅིག་ཀློག་འོང་དུས་ལ་ཡ་ཀློག་སྟངས་ཡག་པོ་ཡོང་བའི་ཞིག་གི་ཆེད་དུ་ཡིན། ག་རེ་རེད་ཟེར་ན། དང་པོ་ང་ཚོ་ཀློག་འོང་དུས་ལ་ག་རེ་ལ་འབད་བརྩོན་བྱེད་དགོས་རེད་ཟེར་ན། འབྲི་དེབ་ལ་འབད་བརྩོན་བྱེད་དགོས་རེད་ཟེར། འོ་དེ་རེད། ཡི་གེ་ཡག་པོ་ཀློག་གི་འདུག་ཟེར་དུས་ལ་སྤུ་གུ་དེ་ཆུང་དུས་སྐབས་ལ་འབྲི་དེབ་ཡག་པོ་ཡོད་པའི་རྒྱབ་པའི་རྒྱུ་མཚན་རེད། འོ་དེ་དུས་ངས་འབྲི་དེབ་ཉུང་ཉུང་ཅིག་རྒྱག་གི་ཡིན། ཨ་ནི་ཚང་མས་གི་འབྲི་དེབ་ཅིག་རྒྱག་འོང་རོགས་བྱེད་ཟེར་ཡིན། ད་ང་ཚོ་འབྲི་དེབ་རྒྱག་ཡ་ཡིན་ད། ག་ཡ་བཏགས་གྱ། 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 ག་ན་རོ་གྱོ་ན་གྱོན། ག་ན་རོ་ག་ན་རོ་གྱོ་ན་གྱོན། ཆ་ས་ཆས། ཆ་ས་ ཆ་ས་ཆས། གྱོན་ཆས། གྱོན་ཆས། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། མ་ན་རོ་མོ། མ་ན་རོ་མོ། འ་གི་གུ་འེ། འ་གི་གུ་འེ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། པ། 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 བུ་མོ་ཕྱུ་པ། བུ་མོ་ཕྱུ་པ། ཕྱུ་པ། ཕྱུ་པ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་ང་རྐང་། ཀ་ང་རྐང་། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། རྐང་ཤུབས། རྐང་ཤུབས། བ་ཞབས་ཀྱུ་བུ། བ་ཞབས་བ་ཞབས་ཀྱུ་བུ། འ་གི་གུ་འེ། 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 འེ། འེ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། པ། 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 ཕྱུ་པ། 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 ར་ཙ་བཏགས་རྩ། ར་ཙ་བཏགས་རྩ། ཙ་འགྲེང་བུ་ཙི་ད་ཙིས། ཙ་འགྲེང་བུ་ཙི་ད་ཙིས། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ་མ་ལྷམ། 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 རྩེ་ལྷམ། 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 ས་ན་རོ་སོ་མ་སོམ། ས་ན་རོ་སོ་མ་སོམ། པ། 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 པ་ང་པང་། པང་། པང་། ག་འོ་ད་ན་གདན། ག་འོ་ད་ན་གདན། པང་གདན། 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 ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་། ར་གི་གུ་ ར་གི་གུ་རི་ང་རིང་། ཚེ་རིང་། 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 ས་ཀ་བཏགས་སྐ། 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 ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ན་ཀྱིན། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ན་ཀྱིན། ཁ་འགྲེང་བུ་ཁེ་བ་ས་ཁེབས། ཁ་འགྲེང་བུ་ཁེ་བ་ས་ཁེབས། ཚེ་རིང་ཀྱིན་ཁེབས། ཚེ་རིང་། ཚེ་རིང་ཀྱིན་ཁེབས། ག་ན་རོ་གོ་ས་གོས། ག་ན་རོ་གོ། ག་ན་རོ་གོ་ས་གོས། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ་ང་ཐུང་། གོས་ཐུང་། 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 ས་ཏ་བཏགས་སྟ། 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 ཏ་ན་རོ་ཏོ་ད་ཏོད། ཏ་ན་རོ། ཏ་ན་རོ་ཏོ་ད་ཏོད། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ། ཐ་ཞབས་ཀྱུ་ཐུ་ང་ཐུང་། སྟོད་ཐུང་། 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 ལ་ག་ལག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་བ། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། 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 ལ་ཧ་བཏགས་ལྷ། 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 ལྷ་མ་ལྷམ། ལྷ་མ་ལྷམ། ལྷམ། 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 ལ་ཧ་བཏགས་ལྷ། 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 ལྷ་མ་ལྷམ། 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 ར་ཏ་བཏགས་རྟ། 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 ཏ་གི་གུ་ཏི་ང་ཏིང་། ཏ་གི་གུ་ཏི་ང་ཏིང་། ཙ་ན་རོ་ཙོ་ག་ཙོག་ཙ་ན་རོ་ཙོ་ག་ཙོག་ལྷམ་ཏིང་ཙོག་ལྷམ་ཏིང་ཙོག་ལྷམ་ཏིང་ཙོག་འོ་ཡ། ད་ངས་སྦྱོར་ཀློག་རྒྱག་ཡིན་ད། ཡང་ཁྱོད་ཚོ་འཛིན་གྲྭ་རྒན་པ་རེད། ཡང་ཡང་ཉོབ་སོང་ན་ཡག་པོ་མེད། བོ་ཟོ་འོག་འཇུག་བོ་ཟོ། བོ་ཟོ་འོག་འཇུག་ལག་གདུབ། ལག་གདུབ། ལག་གདུབ། སྐེ་རྒྱན། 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 མཆུ་རིལ། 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 སྐེ་དཀྲིས། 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 དམག་ཆས། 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 བུ་མོ་ཕྱུ་པ། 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 རྐང་ཤུབས། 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 བུའི་ཕྱུ་པ། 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 རྩེ་ལྷམ། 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 ཟོམ་པ། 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 པང་གདན། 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 ཚེ་རིང་ཀྱིན་ཁེབས། ཚེ་རིང་ཚེ་རིང་ཀྱིན་ཁེབས། གོས་ཐུང་། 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 སྟོད་ཐུང་། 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 ལག་ཤུབས། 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 ལྷམ། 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 ལྷམ་ཏིང་ཙོག་ལྷམ་ཏིང་ཙོག་ལྷམ་ཏིང་ཙོག་བོ་ཟོ་འོག་འཇུག་བོ་ཟོ། བོ་ཟོ་འོག་འཇུག་ལག་གདུབ། ལག་གདུབ། ལག་གདུབ། སྐེ་རྒྱན། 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 མཆུ་རིལ། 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 སྐེ་དཀྲིས། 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 དམག་ཆས། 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 གྱོན་ཆས་དང་འབྲེལ་བའི་བྱ་ཚིག་གྱོན་ཆས་དང་འབྲེལ་བའི་བྱ་ཚིག་གྱོན་ཆས་གྱོན། གྱོན་ཆས་གྱོན། གྱོན་ཆས་གྱོན། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཏག་ཏག་རེད། ཏག་ཏག་རེད། ཏག་ཏག་རེད། བོ་ཆས། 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 དགོས་ཀྱི་རེད། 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 འགྲིག་གི་རེད་དམ། འགྲིག་གི་རེད། འགྲིག་གི་རེད་དམ། ལྷ་ས་རེད། བླ་གཟའ་རེད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། བྱས་ཙང་། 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 གྱོན་ན་ཡོད་རེད། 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 ཡིན་དང་ཡིན། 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 གཅིག་བྱས་ན། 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 ཕྱུ་པ། དང་ཡིན། ཕྱུ་པ། ཕྱུ་པ། ངས་ཀྱང་། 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 ཕྱུ་པ་གྱོན་གྱི་ཡིན། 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 སྟོད་ཐུང་། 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 གྱོན་གྱི་ཡིན་ནམ། གྱོན་གྱི་ཡིན། གྱོན་གྱི་ཡིན་ནམ། ཚོན་མདོག་ག་རེ། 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 སློབ་ཕྲུག་གཞན་པ། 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 ངས་བྱས་ན། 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 མ་གཞི་ནས། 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 གྱོན་གྱི་རེད་དམ། གྱོན་གྱི་རེད། གྱོན་གྱི་རེད་དམ། གྱོན་དང་གྱོན། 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 རྒན་ལགས་རྣམ་པ། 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 སློབ་ཕྲུག་ཚང་མས། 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 ག་རེ་ག་རེ་བྱེད་ཀྱི་རེད། ག་རེ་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 བྱེད་ཀྱི་རེད། བོད་ཆས་གྱོན་གྱི་རེད། བོད་ཆས། བོད་ཆས་གྱོན་གྱི་རེད། ལྷག་དཀར་ལ། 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 བོད་སྐད་ཤོད་པ་སོགས། བོད་སྐད་ཤོད་པ་སོགས། བྱས་པ་རེད། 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 ཕྱི་པོ་ཆགས་འདུག་ཕྱི་པོ་ཆགས། ཕྱི་པོ་ཆགས་འདུག་གཟའ་ལྷག་པ། གཟའ་ལྷག་པ། གཟའ་ལྷག་པ། ང་ཉལ་བར་འགྲོ་གི་ཡིན། ང་ཉལ་བར། ང་ཉལ་བར་འགྲོ་གི་ཡིན། སང་ཉིན་ཞོགས་པར། སང་ཉིན། སང་ཉིན་ཞོགས་པར། མཇལ་ཡོང་། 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 སྤྲོ་པོ་བྱས་ནས། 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 གཟིམ་རོགས་གནང་། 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 འོ་ལགས་སོ་ལགས་སོ། ད་དེ་ནི་ངས་འགྲེལ་བཤད་ཅིག་རྒྱག་གི་ཡིན་རེད་བ། ཨ་ནི་ང་ཚོ་སློབ་ཚན་ཚོགས་འོང་དུས་ངས་དང་པོ་ཀློག་ཡག་དེ་གལ་ཆེན་པོ་ནང་གི་ཆེན་པོ་རེད། ཡག་པོ་ཀློག་ཤེས་ན་ཨ་ནི་གཞུག་གུ་དགེ་རྒན་དགོས་མ་རེད། ཀློག་མ་ཤེས་ན་དགེ་རྒན་ཡོད་ན་ཨ་ནི་དེ་འདྲས་དེ་འདྲས་རེད། ད་ལྟ་ང་ཚོ་ཨ་ནི་ལོ་ཆུང་ཆུང་རྐྱང་རྐྱང་རེད། སློབ་སྦྱོང་ལ་དཔེ་དགའ་པོ་ཡོད་རེད། དེ་ཡིན་དུས་ཀློག་ཡོང་ན་གཞུག་གུ་ལ་ཀློག་ཡག་དེ་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་ཀློག་ཡག་ཡག་པོ་ཆགས་སོང་ན། སོ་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 དཔེ་མཛོད་ཁང་འགྲོ་ཡ་དང་དེ་འདྲའི་ཐོག་ལ་བྱེད་ཡོང་དུས་དགེ་རྒན་དགོས་མ་རེད། འོ་དེ་ཡིན་དུས་ངས་ཀློག་ཡ་དེ་ཨང་དང་པོ་བརྩི་གི་ཡོད། དེ་ནས་བོད་སྐད་རྒྱག་ཡ་དེ་ཡིན་དེ་ཡིན། འོ་དེ་འདྲ་རེད། ད་ད་ལྟ་དེ་ངས་འོ་འགྲེལ་བཤད་རྒྱག་གི་ཡིན། ད་འདི་དུག་ལོག་གི་པར་རིས་འདི་ཚོ་ལ་པར་རིས་ཟེར་ན་པར་གྱི་རི་མོ་འདི་ཚོ་ལ་བལྟས་ནས་ཁྱོད་ཚོ་གིས་ཕལ་ཆེར་ཧ་གོ་གི་རེད། བུ་མོ་གི་ཕྱུ་པ་ཟེར་ན་བུ་མོ་དེ་ཚོ་གོན་ཡ་ལ་ཡ་ཕྱུ་པ་དེ་ལ་བུ་མོ་ཕྱུ་པ་ཟེར་ལབ་གི་ཡོད་རེད་བ། རེད་མ་རེད། རེད། རེད། བུ་མོ་ཕྱུ་པ་ཟེར་དེ་ཧ་གོ་གི་རེད་བ། ཧ་གོ་གི་རེད། ཨོ་ཡ། ཧ་གོ་གི་རྐང་ཤུབས་ཟེར་ན་འདི་རྐང་ཤུབས་འདི་འདུག་བ། རྐང་པའི་གི་ཤུབས། རྐང་ཤུབས། ཨོ་དེ་བྱས། བུའི་ཕྱུ་པ། བུ་དེ་ཚོ་གྱོན་ཡག་གི་ཕྱུ་པ་དེ་ལ་བུའི་ཕྱུ་པ་ཟེར་བ་རེད། ལའོ། ཁྱོད་ཚོ་ཡག་པོ་འདི་ཧ་གོ་གི་འདུག་ཨེ། ཧ་གོ་གི་འདུག་ཧ་གོ་གི་འདུག་ཡང་ཁྱོད་ཚོ་ཧ་མ་གོ་ན་ཧ་གོ་མི་འདུག་ཟེར་གསུང་དགོས་རེད་ད། བུའི་ཕྱུ་པ་ཟེར་ན་བུ་དེ་ཚོ་གི་གྱོན་ཡག་གི་ཕྱུ་པ་དེ་ལ་བུའི་ཕྱུ་པ་ཟེར་བ་རེད། དཔེར་ན་བསྟན་འཛིན་མཁྱེན་བརྩེ་དང་བསྟན་འཛིན་འབྱོར་ལྡན་དང་ཨ་ནི་དེ་ག་ནང་བཞིན་གྱི་བསྟན་འཛིན་ཟླ་འོད་དང་ཨ་ནི་རྒན་བཀྲ་ཤིས་རྣམ་རྒྱལ་དང་ཁོང་ཚོ་གི་གྱོན་ཡག་དེ་ལ་ག་རེ་ཟེར་བ་རེད་ཟེར་ན། ཕྱུ་པ་དེ་ལ་བུའི་ཕྱུ་པ་ཟེར་བ་རེད། བུ་ཁོང་ཚོ་བུ་རེད་བ། བུའི་གྱོན་ཡག་གི་ཕྱུ་པ་དེ་ལ་བུའི་ཕྱུ་པ་ཟེར། ཕྱུ་པ་ཟེར་དུས་ལ་འདི་ནི་ག་རེ་རེད། ཕུག་རོན་རིང་པོ་ཨ་ཅིག་འདུག་ཨ། དུས་རྒྱུན་དུ་པ་ཕ་དང་ཨ་མ་གྱོན་གྱི་འདུག་ཨ། འོ་དེ་བྱས། ཨ་ནི་བུ་མོ་ཕྱུ་པ་ཟེར་དུས་ལ་བསྟན་འཛིན་དབྱངས་ཅན་བྱས། བསྟན་འཛིན་འཛོམས་པ་བྱས། དེ་ག་ནང་བཞིན་གྱི་བསྟན་འཛོམས་བྱས། ཨ་ནི་བསྟན་འཛིན་འོད་ཟེར་བྱས། འོ་ཁོང་ཚོ་གི་གྱོན་ཡག་དེ་ལ་ཕྱུ་པ་དེ་ལ་བུ་མོ་ཕྱུ་པ་ཟེར་བ་རེད། ད་བུ་དང་བུ་མོ་གཉིས་ཧ་གོ་སོང་ཨ། འོ་དེ་རེད། ཧ་གོ་སོང་། འོ་ལགས་སོ། དཔེ་ཡག་པོ། འོ་དེ་བྱས། དེ་ནས་ཚེ་རིང་སྐྱིད་ཁེབས། ཚེ་རིང་སྐྱིད་ཁེབས་གོན་མྱོང་ཡ་ཁྱོད་ཚོ། ཚེ་རིང་སྐྱིད་ཁེབས་གོན་མྱོང་མ་མྱོང་། གོན་མྱོང་ཡ། གོན་མྱོང་མེད། གོན་མྱོང་མེད། ད་མང་པོ་མཐོང་མྱོང་རེད། བཀྲ་ཤིས་རྣམ་རྒྱལ་ཡིན་ན་རྒན་བཀྲ་ཤིས་རྣམ་རྒྱལ་ཡིན་ན་མང་པོ་མཐོང་མྱོང་རེད་ད་འདི། མཐོང་མྱོང་མཐོང་མྱོང་། རེད་རེད། ད་སྤུ་གུ་དེ་ཚོ་གིས་ཕལ་ཆེར་མཐོང་མྱོང་གི་རེད། རྡ་རམ་ས་ལ་ཕེབས་མཁན་དེ་ཚོ་གིས་མཐོང་མྱོང་ཡ། མཐོང་མྱོང་ཡོད། མཐོང་མྱོང་། བསྟན་འཛིན་མཁྱེན་བརྩེ་གིས་མང་པོ་མཐོང་མྱོང་གི་རེད། ཚེ་རིང་སྐྱིད་ཀྱིས་གོང་དུ་མཐོང་མྱོང་ངས། གོན་མྱོང་ཡོད། འོ་ད་ལྷ་ས་དེ་ཚོ་ནི་ཚེ་རིང་སྐྱིད་ཀྱིས་དེ་ཚོ་གོང་ནས་དཔེ་ཞེ་པོ་ཉམས་བཏང་གི་རེད། འོ་ཡ། དེ་བཞིན་ཚེ་རིང་སྐྱིད་ཀྱིས་ཟེར་དུས་ད་ཡང་བོད་པའི་གི་ཞྭ་མོ་ནང་གི་གཅིག་རེད། འོ་དེ་བྱས། དེ་ནས་གོས་ཐུང་། ད་གོས་ཐུང་བུ་དང་བུ་མོ་ཆ་ཚང་གོས་ཐུང་གོན་གྱི་རེད་བ། ལའོ། གོས་ཐུང་བྱས། རེད། སྟོད་ཐུང་། སྟོད་ཐུང་གོན་གྱི་རེད་བ། ལའོ། རེད། འོ། དཔེར་ན། བསྟན་འཛིན་དབྱངས་ཅན་ཡིན་ན་སྟོད་ཐུང་ག་རེ་རེད། མུ་མེད་རེད། ཟིང་སྐྱ། འོ་ཟིང་སྐྱ་ཅིག་གོན་འདུག་ཨ། དེ་འདུག་ལའོ། བསྟན་འཛིན་འོད་ཟེར་འདྲ་ཅིག་ན་མཐིང་མདོག་ཅིག་གོན་འདུག་བསྟན་འཛིན་འོད་ཟེར་མཐིང་མདོག་ཅིག་གོན་འདུག་ཨ། སྟོད་ཐུང་མཐིང་མདོག་ཅིག་མཆོད་ཡོད་མེད། འོ་མཐིང་མདོག་ཅིག་འདུག་དེ་ག་ནང་བཞིན་གྱི་བསྟན་འཛོམས་ཡིན་ན་སྟོད་ཐུང་ནག་པོ་ཅིག་འདུག་ཨ་ནི་བསྟན་འཛིན་ཟླ་འོད་ཡིན་ན་སྟོད་ཐུང་དམར་ནག་ཅིག་གོན་བསྡད་ཤག་ཨ་ནི་བསྟན་འཛིན་མཁྱེན་བརྩེ་ཡིན་ན་སྟོད་ཐུང་དཀར་པོ། འདིའི་སྒང་ལ་ཡ་ག་རེ་རེད། བོད་བཟོ་གི། ད་བོད་བཟོ་འོག་འཇུག་རེད། བཀྲ་ཤིས་རྣམ་རྒྱལ་དང་ཁོང་ཚོ་མཆོད་འགྲོ་རྒྱུ་དེ་བོད་བཟོ་འོག་འཇུག་བོད་བཟོ་ཟེར་ན་བོད་པས་བཟོ་ཕྱོགས་ཀྱི་འོག་འཇུག་འོ་དེ་ལ་བོད་བཟོ་འོག་འཇུག་ཟེར་བ་རེད། རེད། འོ་བཀྲ་ཤིས་རྣམ་རྒྱལ་ལ་བོད་བཟོ་འོག་འཇུག་མཆོད་ཤག་ཨ་ནི་བསྟན་འཛིན་སྒྲོལ་དཀར་ལ་མཐིང་མདོག་ཅིག་མཆོད་བསྡད་ཤག་སྟོད་ཐུང་མཐིང་མདོག་ཅིག་མཆོད་བསྡད་ཤག་འོ་དེ་ཚོ་ལ་ཡ་སྟོད་ཐུང་ཟེར་བ་རེད་ད། ད་གྲྭ་པ་ལ་སྟོད་ཐུང་ཟེར་མ་རེད། འདི་སྟོད་འགག་ཟེར་བ་རེད། འོ་འདི་སྒང་ལ་ཡ་གོན་ཡག་དེ་ཚོ་ལ་སྟོད་ཐུང་ཟེར་བ་རེད། འོག་ལ་མར་གོན་ཡག་དེ་ཚོ་གོས་ཐུང་དང་ཆུ་རས་ཟེར་དགོས་རེད་བ། འོ་དེ་རེད། ད་བོད་བཟོ་འོག་འཇུག་བོད་པ་བཟོ་བའི་འོག་འཇུག་རྒན་བཀྲ་ཤིས་རྣམ་རྒྱལ་དང་ད་ལྟ་བསྟན་འཛིན་མཁྱེན་བརྩེ་ཁོང་ཚོ་གིས་མཆོད་འདུག་ཨ། འོ་དེ་ལ་ང་ཚོ་བོད་པས་བཟོས་པའི་གི་འོག་འཇུག་དེ་ལ་བོད་བཟོ་འོག་འཇུག་ཟེར་བ་རེད། བོད་པས་བཟོས་པའི་གོས་ཐུང་དེ་ལ་བོད་བཟོ་གོས་ཐུང་ཟེར་བ་རེད། བོད་པ་བཟོས་པའི་གི་ཨ་ནི་ལྷམ་གོག་ལ་བོད་བཟོ་ལྷམ་ཟེར་བ་རེད། འོ་དེ་རེད་ཁོ་རང་། དེ་རེད། འོ་དེ་བྱས། དེ་ནས་ལག་གདུབ་ཟེར་འདུག་ལག་གདུབ། ལག་གདུབ་ལབ་ན་ག་རེ་ལབ་རེད། ལག་གདུབ་ལབ་ན། ལག་པ་འཁོར་ཡ། ལག་པ་འཁོར་ཡ། ཁྱོད་ཚོ་ལྟ་དང་། དག་ཆ་ཅིག་ལྟ་དང་། ང་ཚོ་དག་ཆ་ལྟ་གི་ལྟ་གི་ཡི་གེ་ཟེར་ཡ་དེ་ཕར་ཚུར་བརྡ་སྤྲོད་ཡ་རེད་བ། ལའོ། མ་གོ་ན་གོ་བ་བྱེད་ཡ་རེད་བ། འོ་དེ་ཡིན་དུས་ལ་ལག་གདུབ་ཟེར་འདུག་ལག་གདུབ་ཟེར་ལག་ག་ལག་ཟེར་དུས་ག་རེ་རེད། དག་ཆ་ག་རེ་རེད། ལག་པ། ལག་པ། འོ་ལག་པ་ལ་གོན་ཡ། འདྲ་མི་འདྲ་གོན་འདུག་རྒྱ་གར་དེ་ཚོ་གོན་དགོས་རེད། ལའོ། བོད་པ་དེ་ཚོ་དངུལ་གྱི་བཟོ་རྒྱུ་དང་གསེར་གྱི་བཟོ་རྒྱུ་དང་འདྲ་མི་འདྲ་གོན་གྱི་འདུག་ཨ། ཁྱོད་ཚོ་ལག་གདུབ་གོན་མྱོང་ཡོད། གོན་མྱོང་ཡོད། འོ་བཀྲ་ཤིས་རྣམ་རྒྱལ་ལ་ད་ལྟ་ལག་གདུབ་ཚབ་ལ་ཡ་ཕྲེང་བ་མཆོད་བསྡད་ཤག་འོ་དེ་ཕྲེང་བ། འོ་དེ་འདྲ་རེད་ད། ཡ་ཡ་ཡ་ཡ། འོ་ལག་གདུབ་བྱས། སྐེ་རྒྱན་ཟེར་ན་ས་ཀ་བཏགས་སྐ་འགྲེང་བུ་སྐེ་ཟེར་ན་ག་རེ་ལ་གོ་དགོས་རེད། ས་ཀ་བཏགས་སྐ་འགྲེང་བུ་སྐེ། སྐེ་ལ་གོན་ཡ། སྐེ་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། སྐེ་རྒྱན། རྒྱན་ཆ། སྐེ་གི་རྒྱན་ཆ། རྒྱན་ཆ་ལབ་ན་ག་རེ་རེད། ད་ང་ཁོ་ཚོ་དྲི་བ་བཏང་ཡིན་ད། སེམས་ཀྱི་རྒྱན་ཆ་ག་རེ་རེད། སེམས་ཀྱི་རྒྱན་ཆ། སེམས་པ་བཟང་པོ་སེམས་བཟང་པོ་རེད། སེམས་པ་བཟང་པོ། བསམ་བློ་ནང་གི་རྒྱན་ཆ་ག་རེ་རེད། བཟང་པོ་བྱ། སེམས་པ་བཟང་པོ། ཡ་རབས་སྤྱོད་བཟང་། ཡ་རབས་སྤྱོད་བཟང་བྱས་ན་རྒྱན་ཆ་རེད་བ། དེ་རེད། བསམ་བློ་ཡག་པོ། ཡ་རབས་སྤྱོད་བཟང་། བྱམས་སྙིང་རྗེ། འོ་དེ་ཚོ་ག་རེ་རེད། སེམས་པའི་རྒྱན་ཆ་རེད། ཡ་ལགས། སློབ་སྦྱོང་དེ་ཡང་ག་རེ་རེད། སོ་སོ་རྒྱན་ཆ་རེད། ད་དུག་ལོག་ཡག་པོ་དེ་ཚོ་ག་རེ་རེད། གཟུགས་པོ་རྒྱན་ཆ་རེད། རྒྱན་ཆ་ཟེར་དུས་ཧ་གོ་འདུག་ཨེ། རྒྱན་ཆ་ཧ་གོ་འདུག་གོ་མི་འདུག་ཧ་གོ་བསྟན་འཛོམས་ལ་ཧ་གོ་འདུག་གོ་མི་འདུག་བསྟན་འཛོམས་ལ་གསན་གྱི་འདུག་ཨེ། ཨོ། ཧ་